ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ངས་ཏུན་ཧོང་ཟེར་ཡ་གི་ས་ཆ་སྐད་གྲགས་ཆེན་པོ་དེ་བོད་ཆེན་པོའི་ཤར་ལྷོ་ནུབ་བྱང་གང་དུ་ཡོད་མེད་དང་རྒྱང་ཐག་རིང་ཐུང་ག་ཚད་ཡོད་མེད། ཏུན་ཧོང་གི་ས་ཡི་ཆགས་ཡུལ་ལ་སོགས་པ་ག་འདྲ་ཡོད་མེད་དེ་ས་ཁྲ་དང་པར་རིས་ཀྱི་ལམ་ནས་ངོ་སྤྲོད་མདོར་བསྡུས་ཀྱིས་ཞུ་ཡ་ཡིན། ས་ཁྲ་དེ་ཨེ་ཤེ་ཡ་ཕལ་ཆེ་བ་དེ་ཚུད་དེ་ཡོད་རེད། འདི་ནང་ལོགས་ལ་རྟགས་འདྲ་མི་འདྲ་ཡོད་པ་དེ་ངས་བརྒྱབ་པ་ཡིན། དེ་ཡང་བོད་དང་འབྲེལ་བ་ཡོད་པ་དང་གཅིག་བྱས། ཨ་ནི་ནང་པའི་གནའ་ཤུལ་གྲགས་ཆེ་བ་དེ་ཚོ་དེ་གང་རྙེད་པ་འདྲ་བོ་ཅིག་འདི་ནང་ལོགས་ལ་ངས་རྟགས་རྒྱབ་བཞིན་ཡོད་རེད། ད་འདི་ཚོའི་ནང་ལོགས་ནས་ཏུན་ཧོང་དེ་ཕལ་ཆེར་འདི་མ་རེད། འདི་བ་ཅིག་འདི་རེད་འདི། འདི་ཏུན་ཧོང་ཡོད་ས་གི་ས་ཆ་དེ་རེད། འདི་འདྲ་རེ་རེ་གི་རྒྱབ་ལོགས་ལ་མང་པོ་ཡོད་རེད་བ། གནའ་ཤུལ་ཁ་ཤས་རུག་རུག་ཅིག་ཡོད་པ་ཡིན་ཙང་། ཨ་ནི་རྟགས་བརྒྱབ་པ་ཡིན་ན་ཡང་ས་ཆ་དེ་ཚོ་ཆུང་ཆུང་བྱེད་ཡོང་དུས་གཅིག་གི་རྒྱབ་ལ་གཅིག་གབ་ནས་མཐོང་གི་མི་འདུག་སྟེ། ད་ཏུན་ཧོང་ཟེར་ཡ་དེ་ཕལ་ཆེར་འདི་རེད། ད་དེ་ངོ་སྤྲོད་ཞུས་ཚར་བའི་རྗེས་སུ་ང་ཚོ་སྔ་འགྱུར་ནང་གི་ས་ཁྲ་ནང་གི་བོད་དཀྱུས་མ་ནང་བཞིན་བྱས་ནས་མར་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ནས་ཁྱེད་རྣམ་པས་འདི་ཅིག་གཟིགས་ཤོག་ད་འདི་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་རེད། ཡར་སྣེ་དེ་ཏུན་ཧོང་བྲག་ཕུག་ཡོད་ས་དེ་རེད། བོད་ཀྱི་བྱང་ཕྱོགས་ཁེལ་གྱི་འདུག་བ། མོ་ཊ་གཏོང་ནས་ཕྱིན་པ་ཡིན་ན་ཆུ་ཚོད་25། རྒྱང་ཐག་ཀི་ལོ་མི་ཊར་1700ལྷག་ཙམ་ཅིག་དེ་ཧ་མ་གོ་ཡ་གལ་མེད་པ་རེད། དེ་ནས་ཏུན་ཧོང་དེ་བོད་བཙན་པོའི་སྐབས་སུ་ད་ལོ་བརྒྱ་ཕྲག་ཟིན་མ་ཟིན་དེ་འདྲའི་ལ་དབང་བསྒྱུར་བའི་ལོ་རྒྱུས། དེ་ག་ནང་བཞིན་དེ་གི་ཡར་སྔོན་དང་ཕྱིས་སུ་ཡིན་ན་ད་རྒྱ་ནག་གི་དབང་བསྒྱུར་བ། བར་སྐབས་ཅིག་ལ་སོག་པོ་གི་དབང་བསྒྱུར་བ། མཚམས་མཚམས་ལ་འདི་ཏུར་ཕིན་ཟེར་བྱུང་འདུག་བ། དེ་ཚོ་གི་མར་དབང་བསྒྱུར་བསྡད་ཡ། ད་དེ་འདྲའི་གི་ཁོ་ཏུན་ཧོང་གཅིག་པོ་གི་མ་རེད། ད་འཛམ་བུ་གླིང་གི་རྒྱལ་ཁབ་ས་ཁྱོན་ག་འདྲ་ཅིག་ཡིན་ན་ཡང་དེ་འདྲའི་འདྲ་བོ་ཅིག་གི་མར་བརྒྱུད་རིམ་ཅིག་བརྒྱུད་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་རེད། དེ་ནས་ང་ཚོས་རི་རྒྱུད་དང་ཆུ་རྒྱུན་འབུ་གཤོང་གི་རྣམ་པ་མཐོང་ཐུབ་པའི་ས་ཁྲ་གཞན་པ་ཅིག་ནང་ལ་ཁ་ཐོག་ཏུན་ཧོང་ལ་ཕྱིན་པ་ཡིན་ན། ཨོ་འདི་རེད། ད་འདི་ཏུན་ཧོང་གི་བྲག་ཕུག་ཡོད་ས་ད་འདི་རྟགས་རྒྱག་གི་ས་དེ་འདི་རེད། ད་འདི་གྲོང་ཁྱེར་གྲོང་རྡལ་ག་ལ་ལབ་ཤོག་ན་དེ་བྱས། ད་བོད་ནས་ཡར་མོ་ཊ་ཅིག་ཡོང་ན་འདི་ནས་གྲོང་ཁྱེར་དེ་གི་འདབས་ནས་འདུག་སེ་བྱས་ཡང་ཚུར་ལྷོ་གི་ངོས་ལ་བོད་ཀྱི་ཕྱོགས་ལ་ཚུར་བལྟས་ཚེ་གོ་དགོས་ཀྱི་འདུག་བ། དེ་ནས་པར་གཞན་པ་ཅིག་ནང་བལྟས་ཡ་ཡིན་ན། འོ་འདི་ཅིག་གཟིགས་ཤོག་དང་། ད་འདི་བྱང་ནས་ལྷོ་ལ་མར་པར་བརྒྱབ་འོང་འདུག་ད་ཏུན་ཧོང་གི་བྲག་ཕུག་དེ་དེ་འདྲ་ཡོད་བསྡད་ས་དེ་འདི་ཕྱོགས་དེ་རེད། གྲོང་ཁྱེར་དེ་ད་འདི་འདུག་བ། ད་འདི་ཚོ་ཚང་མ་ངོ་སྤྲོད་ཞུ་མི་དགོས་པ་ཅིག་རྟགས་ཡོད་པ། ད་འདི་བ་ཅིག་ལ་དེ་ཅིག་ཡོད་རེད། ད་མཚོ་གྲི་གུག་མ། མཚོ་ཟླ་མཚན་མ་ག་རེ་ཟེར། ད་དེ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད། ངས་དོན་དུ་ངོ་སྤྲོད་བཟོ་ཁོ། ད་གནས་ད་ལོ་རྒྱུས་ཀྱི་ཐོག་གལ་ཆེན་པོ་ག་འདྲ་ཡིན་མིན་ཅི་མི་ཤེས་ཏེ། སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད། པར་རིས་དེ་ཚོ་ནང་ལོགས་དང་གློག་བརྙན་དེ་འདྲའི་ནང་ལོགས་ལ་དེ་ངས་གཞུག་ལ་ངོ་སྤྲོད་ཅིག་ཞུ་ཆོག་ད་ང་ཚོ་གུ་གལ་གྱི་ས་ཁྲ་རང་ནང་ལ་ཕྱིན་ནས་ཏུན་ཧོང་ལ་བལྟས་ཡ་ཡིན་ན་ཏུན་ཧོང་གི་པར་མང་པོ་ཞེ་པོ་ཡོད་རེད། དེ་ནས་མར་ངོ་སྤྲོད་ཞུ་ཡ་ཡིན། འོ་ཏུན་ཧོང་གི་པར་དང་པོ་དེ་དེ་བཞག་ཡིན་འདུག་ད་དེ་རྫིག་ཤོས་འདྲ་བོ་མེད་འགྲོ་བསམ་གྱི་འདུག་ད་དེ་ནས་མར་ཁྱེད་རྣམ་པས་གཟིགས་རོགས་བྱེད་ཨ། འགྲེལ་བཤད་རྒྱག་མི་དགོས་པ་བྱེད། བྲག་ཕུག་མང་པོ་ཞེ་པོ་ཅིག་ཡོད་ལེ་རོ། དེ་ཡག་པོ་འདུག་ད་དེ་ཆགས་སྟངས་འདྲ་བ་དེ་ས་ཁྲ་གི་ལམ་ནས་བསྟན་གྱི་འདུག་ད་འདི་སྔོན་མ་དེ་རེད། དེ་རྒྱང་རིང་ཚད་ནས་རྒྱང་འདི་ཨོ་ཙི་ཐོན་འདུག་སངས་རྒྱས་མྱ་ངན་ལས་འདས་པའི་སྐུ་བརྙན། སྔོན་མ་ཡིན་ན་ལྡེབས་རིས་ཀྱི་ནང་ལོགས་ལ་བོད་བཙན་པོའི་སྐུ་བརྙན་ལ་སོགས་པ་བོད་དང་འབྲེལ་བ་མང་པོ་ཡོད་འདུག་སྟེ། ད་ལྟ་འདི་གི་ནང་ལོགས་ལ་རག་གི་མི་འདུག་ད་ག་འདྲ་དེ་འདྲ་འདྲ་བོ་རེད། གཙོ་བོ་འདི་ཏུན་ཧོང་ང་ཚོ་བོད་ཀྱི་ཤར་ལྷོ་ནུབ་བྱང་ག་བ་ཡོད་མེད། རྒྱང་ཐག་ག་ཚད་ཡོད་མེད་དེ་ངས་གཙོ་བོ་བསྟན་གྱི་ཡོད་རེད། དེ་མ་ཡིན་པ་ཏུན་ཧོང་ཁོ་རང་གི་ལོ་རྒྱུས་འདྲ་བོ་ཡིན་ན་དེང་སང་གོ་གུལ་གྱི་དྲ་རྒྱ་ནང་ལོགས་ལ་ཏུན་ཧོང་ཟེར་བྲིས་བྱས་ན་དེ་འགྲེལ་བཤད་དེ་དེ་ཚོ་ཚང་མ་མར་ཐོན་ཡོང་གི་རེད་བ། ལས་སླ་བོ་ཡིན་ཙང་ངས་བསྐྱར་བཤད་ཡང་བཤད་མི་དགོས་པ་བྱེད། ཏུན་ཧོང་བྲག་ཕུག་དེ་འདི་འདུག་བ། ད་དེ་ནས་གྲོང་ཁྱེར་གྱི་ཟུར་དེར་ངས་ད་དུང་མཚོ་སྙིང་རྗེ་མོ་ཅིག་ཡོད་རེད་ཟེར་འདི་རེད། ད་འདིའི་པར་རིས་དེ་ཅིག་ལྟ། འདི་རེད་འདི། ད་འདི་ཅིག་གཟིགས་ཤོག་དང་། འདི་ག་འདྲའི་སྙིང་རྗེ་མོ་འདུག་ང་ཚོ་བོད་ལ་གྲི་གུག་མཚོ་ཟེར་དེ་ནས་ཡོད་བ། དངོས་གནས་གྲི་གུག་གི་བཟོ་ལྟ་དེ་ད་མཚོ་འདི་ལ་ཡོད་ལེ་རེད། ད་མཚོ་ཟེར་ན་ང་ཚོ་བོད་སྐད་ལ་ད་འགྲིག་འགྲོ་དགོས་རྒྱུ་རེད། དབྱིན་ཇི་ཡིན་ན་ད་འདི་ཚོ་ལ་མཚེའུ་འདྲ་བོ་ལེག་འདྲ་བོ་ཅིག་ལབ་ཡོད་རེད་བ། ཁོ་རང་ཚོ་གི་འདི་ལ་ཁྲེ་སིང་ཡིན་ན་ཅིག་ལབ་དུས། ཕལ་ཆེར་ཚེས་གསུམ་ཟླ་བ་གི་བཟོ་ལྟ་འདྲ་བོ་ཅིག་ད་ལྟ་ཁ་ཆེ་གི་རྒྱ་སྐད་མང་པོ་ཅིག་གི་རྒྱལ་དར་གི་ངོས་སུ་ཟླ་བ་ཚེས་པ་འདྲ་བོ་ཅིག་ཡོད་བ། ཚེས་གསུམ་གི་ཟླ་བ་གི་བཟོ་ལྟ་འདྲ་ཅིག་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་བཟོ་དུས་ད་ལྟའི་ས་ཆ་དེ་ལ་གློག་བརྙན་འདྲ་དེ་འདྲའི་འཁྲབ་པར་དེ་འདྲའི་མཐོང་བསྡད་དུས་ངས་སྙིང་རྗེ་མོ་ཞེ་པོ་མཐོང་གི་ཡོད་རེད། འོ་ཁྱེད་རྣམ་པས་ཀྱང་སྙིང་རྗེ་མོ་ནས་མཐོང་གི་ན་ཅི་ཤེས་བསམ། ཨ་ནི་ངས་པར་དེ་ཅིག་བསྟན་ཡིན་བསམ་སོང་། དུས་བཞི་གི་རྣམ་པ་གསལ་པོ་ཡོད་ད་འདི་ཚོ་ལ། ཉི་མ་ཤར་སྟངས་ཅིག་གིས་ག་འདྲ། ད་འདི་ནས་རྔ་མོང་ཞོན་ནས་བྱེ་མ་གི་རི་དུ་བ་ཡང་འཛེགས་ནས་མར་དེ་ཅི་ཡིན་ཡ། དེ་འདི་གྲོང་ཁྱེར་དེ་གི་འཁྲིས་འཁྲིས་ལ་འདུག་བ། བྱེ་མའི་རི་ཕ་ངེ་ཕོ་ངེ་གི་ཕར་ཚུར་ཕ་ནང་ཚུར་ནང་ཏོག་ཙི་ཏོག་ཙི་ཆོད་བསྡད་པ་རེད་མ་གཏོགས། འདི་ནས་ཏུན་ཧོང་བྲག་ཕུག་ལ་ཡར་འགྲོ་དགོས་ན་ཏོག་ཙི་འགྲོ་དགོས་ས་རེད། ཀི་ལོ་མི་ཊར་40 50་འགྲོ་གི་མེད་འགྲོ་བསམ་གི་འདུག་ད་དགུན་ཁ་ཡིན་ས་རེད། འོ་ད་དེ་འདྲ་འདྲ་བ་རེད། དེ་ནས་ཏུན་ཧོང་ནས་འགྲོ་མཁན་ཡོད་ན་འདི་ལ་འགྲོ་ཚེ་བྱས་ན་ལམ་གཅིག་གི་ས་མ་རེད། ད་གྲོང་ཁྱེར་ནས་དེ་ནས་ཏུན་ཧོང་ནས་ཡར་འགྲོ་དུས་འདི་ལས་ཕར་ཏོག་ཙི་ཅོག་ཙི་ཞིག་བྱས་ན་སླེབས་གི་འདུག་བ། དེ་ནས་ང་ཚོས་མཇུག་བསྡུ་བའི་དོན་དུ་བསྡོམས་བརྒྱབ་ནས་ཞུ་བ་ཡིན་ན། ད་ཏུན་ཧོང་དེ་འདི་བ་ཅིག་ལ་ཡོད་རེད། ཏུན་ཧོང་དེ་ད་ལྟའི་དབང་དུ་བྱས་པའི་རྒྱ་ནག་གི་ཀན་སུའུ་ཞིང་ཆེན་གྱི་ཆ་ཤས་ནུབ་མཐའ་འདྲ་བོ་ཅིག་འཁེལ་གྱི་འདུག་བ། ཁྱེད་རྣམ་པས་མཐོང་གི་ཡོད་ན་མེད་ན་ས་ཐིག་དེ་ཁྲ་ཁྲ་དེ་ངས་ཚུར་གྱིས་འཐེན་པ་ཡིན་ན། འདུག་སེ་བྱས་ནས་འདི་གི་ནུབ་ཕྱོགས་དེ་དེང་སང་གི་དབང་དུ་བྱས་པའི་ཤིན་ཅང་དང་ཤར་ཕྱོགས་དེ་ཀན་སུའུ་གི་ཁོངས་གཏོགས་རེད་ཤག་འདུག་སེ་ཕར་བྱས་པ་ཡིན་ན། འདི་ལྷོ་ཕྱོགས་དེ་ད་ལྟའི་དབང་དུ་བྱས་པའི་མཚོ་སྔོན་བྱེད་དུས་ང་ཚོ་བོད་ཀྱི་ས་ཆ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་དུང་འདི་ནས་ཚུར་འདུག་སེ་འདྲ་བོ་ཅིག་ད་ཕྱོགས་ཕྱོགས་ཅིག་འཐེན་བཞག་པ་ཡིན་ན། འདུག་སེ་བྱེད་དུས། ད་འདི་གི་བྱང་ཕྱོགས་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་ཤིན་ཅང་དང་ལྷོ་ཕྱོགས་དེ་བོད་ཆགས་བསྡད་ཡོད་རེད་བ། གནའ་སྔ་མོ་ཡིན་ན་འདི་ཚོ་ལ་ང་ཚོ་བོད་ཀྱི་གྲུ་གུ་ཟེར་ཡ་འདྲ་བོ་དང་ལི་ཡུལ་ཟེར་ཡ་འདྲ་བོ་དང་། སྟོད་ཧོར་ཟེར་ཡ་འདྲ་བོ་ད་དེ་འདྲའི་ཡུལ་དེ་ལ་ཆབ་སྲིད་ཀྱི་འཕོ་འགྱུར་བྱུང་རིམ་དང་དབང་སྒྱུར་བྱེད་པོ་སུ་ཡིན་མིན་དང་འབྲེལ་བའི་ཐོག་ནས་མིང་ཡིན་ན་ཡང་ད་སྣ་ཚོགས་ཡོང་བསྡད་པ། དེ་ནས་ས་ཆ་འདི་ཚོ་བོད་བཙན་པོའི་སྐབས་སུ་དབང་བསྒྱུར་བ་རེད་ཟེར་ཡོང་དུས། དེ་ནས་ཡ་མཐའ་དང་མ་མཐའ་ས་མཚམས་ག་ཚད་ཚད་ཀྱི་བར་དུ་ཡར་རྒྱ་བསྐྱེད་ཡོད་མེད་ལ་སོགས་པ་ད་དེ་ཚོའི་སྐོར་དེ་དུས་ཚོད་བྱུང་ན་ངས་གང་ཤེས་ཤེས་ཀྱི་གཞུག་ལ་ཞུ་དགོས་བསམ་དུ་ཡོད། ད་ད་ལྟ་འདི་ཡོང་ས་མ་རེད། དེ་ནས་གཙོ་བོ་དེ་ཏུན་ཧོང་ཟེར་ཡ་གི་ས་ཆ་སྐད་གྲགས་ཆེན་པོ་དེ། ང་ཚོ་བོད་ཀྱི་ཤར་ལྷོ་ནུབ་བྱང་གང་དུ་ཡོད་མེད་དང་འགྲོ་དགོས་ན་རྒྱང་ཐག་འདྲ་ག་ཚད་ཡོད་མེད། དེང་སང་གི་དབང་དུ་བྱས་པའི་སྲིད་འཛིན་ས་ཁོངས་ག་རེ་ཁོངས་སུ་གཏོགས་ཀྱི་ཡོད་མེད་དེ་རེད། ད་དེ་ངོ་སྤྲོད་ཞུས་ཟིན་པ་ཡིན་དུས་དེ་འཐུས་པ་བྱེད། འོ་རེད། ད་ཏུན་ཧོང་ཟེར་ཡ་དེ་དེང་སང་ས་མིང་དེ་སྐད་གྲགས་ཆེན་པོ་ཆགས་པ་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་འདི་ལ་ཤབ་ཆུ་ཟེར་ཡ་དེ་རེད་ཟེར། ཏུན་ཧོང་ཡིག་ཆ་དེ་ཚོ་ནང་ལོགས་ལ་ཤབ་ཆུ་ཟེར་མང་པོ་ཐོན་གྱི་ཡོད་རེད་བ། སྐབས་ཆུ་དང་ཤབ་ཆུ་ཟེར་ཡ་དེ་འདྲའི་ས་མིང་དེ་མིན། ཡུལ་འདི་བོད་བཙན་པོའི་ དབང་བསྒྱུར་བའི་སྐབས་སུ་ས་གནས་ལ་བསྐོ་གཏོང་བྱས་བཞག་པའི་གི་དཔོན་པོ་དེ་འདྲ་དང་དམག་མི་དེ་ཚོ་གིས་ཡུལ་མི་ལ་ཐུབ་ཚོད་བཏང་ནས་ཡུལ་དེ་གི་བུ་མོ་དེ་ཚོ་ལ་ཚེ་ཚ་མོག་ཚ་དེ་འདྲ་བྱེད་ཀྱི་ཡོད་ཟེར་བ། འོ་དེ་བྱེད་ཆོག་གི་མེད་ཟེར་ནས་བོད་བཙན་པོའི་ཁྲིམས་བཅད་བཞག་པའི་གི་ཁྲིམས་ཡིག་གི་ངོ་བཤུས་དེ་འདྲ་དེང་སང་རག་གི་འདུག་བ། རྒྱ་ཤབ་ཆུ་བའི་བུ་མོ་དེ་ཚོ་ལ་བརྙས་བཅོས་བྱེད་ཡ་དང་། བྲན་གཡོག་བསྐོ་ཡ་གཡོག་པོ་བསྐོ་ཡ་དེ་འདྲ་ཆོག་གི་མེད་ཟེར་ཡ་དེ་འདྲའི་ཁྲིམས་བཅད་བཞག་པའི་ཡིག་ཆ་རག་གི་ཡོད་རེད། ད་དེའི་ནང་ལོགས་ཀྱི་ཤབ་ཆུ་ཟེར་ཡ་དེ་ད་འདི་གི་ཕྱོགས་ལ་རེད་ཟེར། དེ་འདྲ་བཤད་ཀྱི་འདུག་ད་དེ་ཚོ་དེ་ཞུ་མི་དགོས་པ་བྱེད། དེ་འདྲ་བཅས་ཀྱི་ཐོག་ནས་མཚམས་བཞག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།